ད་ཐོག་མ་ད་རེས་བཀའ་བརྒྱུད་སྨོན་ལམ་ཐེངས་39་པ། འདིའི་ཐོག་ལ་ཡང་ཅིག་ཆིབས་བསྒྱུར་གནང་བའི་གི་རྒྱལ་བའི་བོན་གྱི་རྒྱལ་ཚབ་ཆེན་པོ་དྲུང་གོ་ཤྲི་རིན་པོ་ཆེ་མཆོག་གིས་དབུས་པའི་ཨ་ནི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། ད་ནང་བཞིན་གྱི་ད་དགེ་འདུན་འདུས་པ་རྒྱ་མཚོ། དད་ལྡན་ཕོ་མོ་ཡོངས་རྫོགས་པ་དང་བཅས་པ་ཚང་མ་ལོག་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ལ་ཡང་ད་བཀའ་བརྒྱུད་སྨོན་ལམ་ཆེན་མོ་འདི་1980་གྲངས་ནང་ལོགས་ལ་ཡ། སྐྱབས་རྗེ་ཀ་ལུ་རིན་པོ་ཆེ་སྐུ་གོང་མ་དང་། ད་ནང་བཞིན་གྱི་སྐྱབས་རྗེ་འབུ་དཀར་རིན་པོ་ཆེ་བདེ་བར་གཤེགས་པ་རྣམ་པ་གཉིས་ཀྱི་ད་ཐུགས་བསྐྱེད་ལ་བརྟེན་བྱས་ནས། ད་བཟང་སྤྱོད་ཐོག་མ་དུ་བ་ཅིག་བཟང་སྤྱོད་འབུམ་ཚོགས་ཚུགས་ན་ཡང་དེ་འདྲའི་ཅིག་གི་ད་ས་བོན་རུ་འདུག་བཏབ་གནང་ཡིན་པ་རེད། ད་དེ་ནས་རིམ་པས་བཞིན་དུ་སྐྱབས་རྗེ་འབུ་དཀར་རིན་པོ་ཆེ་གི་ཨ་ནི་ཐུགས་བསྐྱེད་དང་སྨོན་ལམ་ལ་བརྟེན་བྱས་ནས་ཀམ་ཚང་གསང་སྔགས་སྨོན་ལམ་ཟེར་ཡ་ཅིག་ཨ་ནི་ཚུགས་གནང་བ་དེ་ཚང་མས་མཁྱེན་གྱི་རེད། ཨ་ནི་དེ་ནས་རིམ་པས་བཞིན་དུ་ཨ་ནི་ཡར་རྒྱས་ཕྱིན་བྱས་ནས་ཨ་ནི་བཀའ་བརྒྱུད་སྨོན་ལམ་བྱས་བྱས་ད་གང་ལྟར་མཚན་བསྒྱུར་བྱས་ཨ་ནི་གང་ལྟར་ང་ཚོ་ཅིག་སྤྱིར་རིས་མེད་པའི་གི་ད་གྲུབ་མཐའ་ཆོས་བརྒྱུད་ཚང་མ་འཛོམས་ས་རུ་ཅིག་ལྷག་པར་དུ་ཅིག་བཀའ་བརྒྱུད་པའི་ད་གྲྭ་བཙུན་རྣམ་པ་ཚོ་དང་ཨ་ནི་ཁྱིམ་པ་ཕོ་མོ་ཐམས་ཅད་འཛོམས་ས་རུ་དེ་འདྲ་ཅིག་གི་གང་ལྟར་ཆོས་ཕྱོགས་ཀྱི་འདུ་འཛོམས་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡང་དངོས་གནས་བྱས་པ་ཡིན་ན་ད་དེའི་ལོ་རྒྱུས་དེ་ཡང་དེད་པ་ཡིན་ན། ཨ་ནི་རྒྱལ་དབང་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་ཡང་ཨ་ནི་སྒར་ཆེན་སྨོན་ལམ་ཟེར་ཡ་ཡོད་བསྡད་པ་རེད། ད་སྒར་ཆེན་སྨོན་ལམ་ཟེར་ཡ་དེ་གཙོ་བོ་ད་ཆོ་འཕྲུལ་སྨོན་ལམ་སྐབས་རེད། ད་ནང་བཞིན་གྱི་ཅིག་དགུ་པ་ལྷ་བབས་དུས་ཆེན་རེད། དེ་འདྲའི་སྐབས་ལ་ཡང་གང་ལྟར་ཅིག་སྟོན་པའི་གི་ད་དུས་ཆེན་བཞི་ཟེར་ཡ་ཡོད་རེད་པ། དེ་ཚོའི་སྐབས་ལ་ཡང་དེ་ནས་སྨོན་ལམ་ཆེན་པོ་ཚུགས་གནང་། འདིའི་སྐབས་ལ་ཡང་ཨ་ནི་སྐབས་དེ་དུས་སྒར་ཆེན་ལ་ཡང་ཨ་ནི་རྟེན་གན་དྷོ་ལ་གཙོ་བོར་གྱུར་པའི་ད་རྟེན་པའི་ག་རེ་ཞུ་དགོས་རེད། ད་པའི་ཁྱད་པར་དུ་འཕགས་པ་མང་པོ་ཞེ་པོ་ཅིག་པའི་བཤམས་གནང་བྱས། ཨ་ནི་དེའི་མདུན་ལ་ཡང་ཨ་ནི་མཆོད་པའི་ཚོགས་རྒྱ་ཆེན་པོ་ཕུལ། དེ་འདྲ་བྱས་བྱས་ནས་ད་གང་ལྟར་ག་རེ་ཞུ་དགོས་རེད། ཅིག་རང་བཞིན་གྱི་དགེ་ཚོགས་སྒྲུབ་ཡག་གི་དེ་འདྲ་གི་པའི་སྨོན་ལམ་རྒྱ་ཆེན་པོ། སྨོན་ལམ་རླབས་ཆེན་པོ་ད་དེ་འདྲ་ཚུགས་གནང་གི་ལུགས་སྲོལ་ཡོད་པ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཕྱོགས་གཅིག་ནས་ད་ལྟ་ང་ཚོ་ཅིག་སྨོན་ལམ་ཆེན་མོ་ཚོགས་ཡག་འདི་བཀའ་བརྒྱུད་ཀྱི་བསྟན་པ་ཅིག་དར་རྒྱས་གོང་འཕེལ་ཡོད་པའི་སྐབས་ཀྱི་ད་མཚོན་བྱེད་གལ་ཆེ་ཤོས་རུ་ཆགས་བསྡད་ཡོད་རེད། དེ་ནས་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེའི་སྐབས་ལ་ཡང་ད་སོག་པོའི་དམག་དབུས་གཙང་ལ་ཡོང་བྱས། ཨ་ནི་སྒར་ཆེན་དེ་ཚོ་གཏོར་བཤིག་བཏང་དེ་འདྲ་བྱས་པ་དེ་ལ་བརྟེན་བྱས་ཨ་ནི་དེ་ནས་བཟུང་བྱས་ཨ་ནི་སྒར་ཆེན་སྨོན་ལམ་ཟེར་ཡ་ཕལ་ཆེར་མེད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་ང་ཚོ་གནས་མཆོག་རྡོ་རྗེ་གདན་ལ་ཡང་ཨ་ནི་འདི་འདྲའི་གི་ཅིག་སྨོན་ལམ་ཆེན་མོ་ཚུགས་ཡ་ཡོད་བསྡད་པ་ཅིག་དང་། ཨ་ནི་དེའི་ཐོག་ལ་ཡང་དགེ་འདུན་པ་ཕོན་ཆེན་པོ་ཅིག་འཛོམས་བྱས་ནས་ཨ་ནི་དེ་ཡང་ཅིག་རང་བཞིན་གྱི་དགེ་ཚོགས་སྒྲུབ་ཡག་གི་ད་སྨོན་ལམ་ཆེན་པོ་ཚུགས་ཡ་ཡོད་བསྡད་པ་དེ་ད་ལོ་རྒྱུས་ཀྱི་ཕྱོགས་ནས་བཤད་པ་ཡིན་ན་ཡང་དོན་སྙིང་ཆེན་པོ་ལྡན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཡང་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན་ད་ང་ཚོ་བཀའ་བརྒྱུད་དགོན་པ་དེ་ཚོ་ད་ནམ་རྒྱུན་ག་རེ་ཞུ་ད་ཅིག་ཚོགས་པ་སོ་སོ་སོའི་གི་དགོན་པའི་ནང་ལོགས་ལ་ཡ་ཅིག་ཚོགས་པ་ཆེ་ཆུང་མང་པོ་ཚུགས་ཡ་ཡོད་རེད་པ། ད་ཡིན་ན་ཡང་ང་ཚོ་མཉམ་དུ་འཛོམས་བྱས་ནས་ཨ་ནི་འདོན་པ་འདོན་ཡག་གོ་སྐབས་དེ་ཨ་ནི་ལོ་རེ་རེ་གི་ལོ་མཇུག་དེ་ལ་ཡ་ད་ཐེངས་རེ་རེ་ཅིག་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་བཀའ་བརྒྱུད་སྨོན་ལམ་འདྲ་ཅིག་ཆ་མཚོན་པ་ཡིན་ན་ད་ཅིག་བརྒྱུད་དགོན་ཁག་ཚང་མ་འཛོམས་བྱས་ཏེ་མཉམ་དུ་འཛོམས་བྱས་ནས་ང་ཚོ་ཅིག་མཆོད་འབུལ་བྱེད་ཡ་སྨོན་ལམ་བྱེད་ཡ་དེ་འདྲའི་གོ་སྐབས་ཅིག་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ང་ཚོ་ཅིག་བཀའ་བརྒྱུད་དགོན་པ་ནང་ཕན་ཚུན་ཅིག་ངོ་ཤེས་ཆགས་དང་འབྲེལ་འདྲིས་ཡོང་ཡ་དང་ད་དེ་འདྲས་ཀྱི་པའི་སྡིངས་ཆ་ཟེར་ན་འདྲ་དེ་འདྲས་ཀྱི་གོ་སྐབས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་གི་ཨ་ནི་ད་ཅིག་འཛམ་གླིང་ཕྱོགས་མཐའ་ཁག་ནས་ཨ་ནི་དད་ལྡན་མང་པོ་ཅིག་ སྤྱིར་གནས་མཆོག་རྡོ་རྗེ་གདན་འདི་ལ་ཡ་གནས་མཆོག་རྡོ་རྗེ་གདན་འདི་ནང་པའི་གི་ད་གནས་རྩ་ཆེ་ཤོས་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཡང་འགྲོ་འདོད་ཡོད་མཁན་མང་པོ་ཞིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཁོ་དགུན་ཁའི་རིང་དེ་ལ་ཡ་ཨ་ནི་ཁོ་གནས་སྐོར་འགྲོ་ཡག་གི་འགྲོ་མཁན་ཚོ་ལ་ཡིན་ན་ཡང་གནམ་གཤིས་དེ་ཚོ་ཡག་པོ་ཡོད་པ་བྱས། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་གནས་སྐོར་མང་པོ་ཅིག་དགུན་ཁའི་སྐབས་ལ་ཡ་རྡོ་རྗེ་གདན་ལ་ཡོང་བསྡད་ཡོད་རེད། དེའི་ཞོར་ལ་ཡ་ཨ་ནི་ད་བཀའ་བརྒྱུད་སྨོན་ལམ་ལ་ཡ་ཡོང་བྱས་དེ་འདྲའི་གི་ད་གང་ལྟར་འཛམ་གླིང་ཕྱོགས་མཐའ་ཁག་མང་པོ་ཅིག་ནས་ཨ་ནི་དད་ལྡན་མང་པོ་ཅིག་འཛོམས་ཡག་གི་ཡང་ཁོ་དུས་བཟང་པོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ད་ཕྱོགས་གང་ཅིའི་ཐོག་ནས་ད་གང་ལྟར་བཀའ་བརྒྱུད་སྨོན་ལམ་ཟེར་ཡག་དེ་ཁོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡག་ཅིག་དང་དོན་སྙིང་ཡོད་བསྡད་པ་ཅིག་རེད་བསམ་དྲན་གྱི་ཡོད། ད་ཡིན་ན་ཡང་ཅིག་འདས་པའི་ལོ་གཉིས་གསུམ་རིང་ལ་ད་ཕྱོགས་གཅིག་ནས་རིམས་ནད་ཀྱི་རྐྱེན་བྱས་ནས་ད་མི་མང་པོ་ཞེ་པོ་ཅིག་ཕར་ཚུར་འགྲོ་སྐྱོད་བྱེད་ཡག་ལ་སྟབས་བདེ་པོ་མེད་པ་བྱས། ཨ་ནི་དེའི་སྟེང་ལ་ཡང་ཨ་ནི་ང་རང་ཕ་གིར་མེད་པ་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་བྱས་ནས་ཡང་ཏོག་ཙམ་ཞིག་བཀའ་བརྒྱུད་སྨོན་ལམ་ལ་ཡང་ཡོང་མཁན་ཕྱི་རྒྱལ་གྱི་མི་གཙོ་བོ་ད་ཕྱི་རྒྱལ་གྱི་མི་རེད། ཕྱི་རྒྱལ་གྱི་མི་དེ་ཏོག་ཙམ་ཉུང་ཉུང་རུ་ཆགས་འགྲོ་ཡ་རུ་དེ་འདྲས་ཀྱི་གནས་སྟངས་རུ་ཅིག་ཡོང་བསྡད་ཡོད་ས་རེད། ད་ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་བཀའ་བརྒྱུད་སྨོན་ལམ་ཚུགས་ཡག་དེ་ང་ཚོ་ཅིག་ད་ག་ཅིག་འཇིག་རྟེན་པ་གི་འདུ་འཛོམས་བྱས་པ་ནང་བཞིན་ཅིག་ཁྲ་ཁྲ་ཟིང་ཟིང་བྱེད་ཡག་དང་དེ་འུར་སྒྲ་རྒྱབ་ཡག་རུ་དེ་འདྲའི་ཙམ་མ་ཡིན་པ་དངོས་གནས་དྲང་གནས་ཀྱི་ད་རང་དང་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཅིག་དགེ་ཚོགས་སྒྲུབ་ཡག་མཆོད་འབུལ་བྱེད་ཡག་དེ་འདྲ་ཆགས་བསྡད་ཡོད་རེད་མ་གཏོགས་ད་ཅིག་ཟིང་ཟིང་འུར་བྱེད་ཡག་ཙམ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་རང་མི་མང་ཉུང་ལ་མ་ལྟོས་པ་ད་ལྟ་བཀའ་བརྒྱུད་སྨོན་ལམ་གྱི་དོན་སྙིང་ཟེར་ན་འདྲ་འདུག་བཀའ་བརྒྱུད་སྨོན་ལམ་གྱི་ད་ག་རེ་ཞུ་ཅིག་དམིགས་ཡུལ་འདྲ་བོ་དེ་གང་ལྟར་ཅིག་ད་ལྟ་ཡིན་ན་ཡང་ང་ཚོས་ཅིག་ག་རེ་ཞུ་ཅིག་རྩ་འཛིན་བྱེད་ཐུབ་ཡག་ཅིག་དང་ད་ལྟ་ཁོ་དེ་ཅིག་དོན་སྙིང་འདྲ་བོ་དེ་མ་བརླག་པ་ཅིག་ཡོད་བསྡད་པ་ཅིག་རེད་བསམ་དྲན་གྱི་ཡོད། དེའི་རྒྱུ་མཚན་བརྟེན་ནས་ཅིག་ཚང་མས་ཀྱི་དེ་ལ་ཡང་ཅིག་ག་རེ་ཞུ་རེད། སྔོན་མ་ཡིན་ན་ཡང་མཐོང་ཆེན་གནང་གི་ཡོད་རེད། མ་འོངས་པ་ལ་ཡིན་ན་ཡང་དེ་དག་ནང་བཞིན་གྱི་ཅིག་དེ་ལ་ཡང་ཅིག་བཀའ་བརྒྱུད་སྨོན་ལམ་ཟེར་ཡག་དེ་གལ་ཆེན་པོ་ཡིན་པ་ཅིག་དེ་ལ་ཡང་དོན་ཅིག་ལོ་རྒྱུས་ཀྱི་ཆ་ནས་བྱས་པ་ཡིན་ན་ཡང་འདྲ། ད་ལྟའི་གི་ད་ལྟ་ང་ཚོའི་གི་བསྟན་པའི་གནས་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་ཡང་འདྲ། གང་ཅིའི་ཐོག་ནས་ད་ལྟ་གནད་འགག་ཆེན་པོ་ཞིག་ཡིན་པ་དེ་ར་སྤྲོད་ཡོད་དགོས་ཡ་གལ་ཆེན་པོ་རེད་བསམ་དྲན། ཨ་ནི་ད་རེས་སྨོན་ལམ་འདིའི་ཐོག་ལ་ཡ། གཙོ་ཆེ་ཨ་ནི་ང་ཚོ་རྒྱལ་བའི་རྒྱལ་ཚབ་ཆེན་པོ་དྲུང་གུ་ཤྲི་རིན་པོ་ཆེ་ནས་ཨ་ནི་ད་ལྟ་ཀུན་མཁྱེན་རང་བྱུང་རྡོ་རྗེ་གི་སྐུ་གསུམ་ངོ་སྤྲོད་ཀྱི་གདམས་པ་གནང་བྱས་ནས་ད་ག་འདྲ་ཞེ་དྲག་བཀའ་དྲིན་ཆེན་པོ་བྱུང་བ་རེད་པ། སྐུ་གསུམ་ངོ་སྤྲོད་དེ་ཀརྨ་པའི་གི་ད་ཁྱད་ཆོས་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡང་ཀརྨ་པཀྵི་ནས་བཟུང་སྟེ་ད་ངོ་སྤྲོད་ཀྱི་གདམས་པ་དེ་རྩལ་དུ་བཏོན་བྱས་ནས་ད་ཅིག་ཀརྨ་པའི་ཁྱད་ཆོས་སུ་ཡོངས་སུ་གྲགས་བསྡད་པ་ཅིག་ཏུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་འདྲ་བའི་གི་གདམས་ངག་ཟབ་མོ་དེ་ད་ལྟ་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་གི་ཨ་ནི་ཞལ་སྔ་ནས་མར་ང་ཚོ་ཚང་མས་གི་ཅིག་ཐོབ་ཐུབ་ཡ་སྐལ་པ་བཟང་པོ་བྱུང་བ་དེ་ང་ཚང་མས་གི་ད་ཅིག་རྗེས་སུ་ཡི་རང་ཞུ་འོས་པ་ཅིག་དང་། ཨ་ནི་རིན་པོ་ཆེ་སྤྱི་བཏང་རིན་པོ་ཆེ་ཅིག་ཏོག་སྐུ་གཟུགས་བདེ་མིན་དང་དེ་འདྲའི་གི་གནས་སྟངས་ཡོད་པ་ཡིན་ན་ཡང་། ཨ་ནི་ག་རེ་ཞུ་ཅིག་དེ་ཚོ་ལ་ཡང་ཅིག་ཞུམ་པ་མེད་པའི་ཐོག་ནས་ཨ་ནི་ད་ག་རེ་ཞུ། བཀའ་ཆོས་གནང་བ་དེ་ལ་ཡང་ཨ་ནི་ཚང་མས་ཚབ་བྱས་བྱས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་གཉིས་པ་དེ་ལ་ཡང་ང་ཚོའི་འབུ་དཀར་མཆོག་སྤྲུལ་རིན་པོ་ཆེ། ད་འབུ་དཀར་མཆོག་སྤྲུལ་རིན་པོ་ཆེ་ལ་ཆ་མཚོན་པ་ཡིན་ན་ད་ལོ་དམིགས་བསལ་གྱི་ སྐྱབས་རྗེ་འབུ་དཀར་མཆོག་སྤྲུལ་རིན་པོ་ཆེ་ཆ་མཚོན་པ་ཡིན་ན་ད་ལོ་དེ་གའི་བར་ཤོག་ཁྲི་འདོན་མཛད་སྒོ་གནང་དེ་གནང་ཡིན་པ་རེད། ཨ་ནི་ད་དེ་ཚང་མས་མཁྱེན་མཁྱེན་པ་རེད། སྐྱབས་རྗེ་འབུ་དཀར་རིན་པོ་ཆེ་སྐུ་གོང་མ་བདེ་བར་གཤེགས་པ་དེ་སྤྱིར་གྱི་ད་གང་ལྟར་བཀའ་བརྒྱུད་ཀྱི་བསྟན་པ་ཡང་སྒོས་སུ་དེ་བཀའ་བརྒྱུད་སྨོན་ལམ་ལ་ཡ་བཀའ་དྲིན་དམིགས་བསལ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ད་རེས་མཆོག་སྤྲུལ་རིན་པོ་ཆེ་ཁྲི་འདོན་མངའ་གསོལ་ཞུས་པའི་གི་རྟེན་འབྲེལ་ དང་སྒོ་བསྟུན་བྱས་ནས་ཨ་ནི་བཀའ་བརྒྱུད་སྨོན་ལམ་ཐོག་ལ་ཡིན་ན་ཡང་ཆོས་འབྲེལ་ཅིག་གནང་ན་ཡག་པོ་མེད་འགྲོ། དེ་ཡང་ཨ་ནི་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་འགྲོ་དོན་མཁའ་ཁྱབ་མའི་ཐོག་ནས་ཨ་ནི་ཆོས་འབྲེལ་གནང་བ་ཡིན་ན་ཡང་ཅིག་དམིགས་བསལ་གྱི་ཅིག་རྟགས་རྟེན་འབྲེལ་དང་ལས་སྨོན་ལམ་རོབ་ཅིག་འགྲིག་ཡག་རོབ་ཅིག་ཡོང་གི་བསམ་པ་རོབ་ཅིག་དེ་འདྲ་དྲན་སོང་། དེའི་རྒྱུ་མཚན་བརྟེན་ནས་ང་རང་གི་ངོས་ནས་རིན་པོ་ཆེ་ལ་ཡང་གསོལ་བ་བཏབ་བྱས་ནས་རིན་པོ་ཆེའི་ངོས་ནས་ད་ལྟ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་འགྲོ་དོན་མཁའ་ཁྱབ་མའི་སྒོ་ནས་མར་མཛད་ཁྲིད་གནང་བྱས་ནས་ཨ་ནི་དེ་འདྲའི་ལས་ཁུངས་འཛོམས་པ་རོབ་དེ་འདྲ་བྱུང་བ་རེད། དེ་ཡིན་དུས་ཙང་ནས་རིན་པོ་ཆེ་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་བཀའ་དྲིན་ཆེ་ཞུ་འདོད་བྱུང་། ད་ག་ནང་བཞིན་ད་རིང་དམིགས་བསལ་ང་ཚོ་ད་ནམ་རྒྱུན་སྨོན་ལམ་ཕལ་ཆེར་ད་ག་དུས་ཚུགས་པ་ཡིན་ནའི་ང་ཚོའི་སྐྱབས་རྗེ་ཟུར་མང་གར་དབང་རིན་པོ་ཆེ་རེད། ད་ག་ནང་སྐྱབས་རྗེ་མི་འགྱུར་རིན་པོ་ཆེ་རྣམ་པ་གཉིས་ཀ་ལོ་ག་དུས་ཡིན་ནའི་ཕེབས་བྱས་ནས་རེད་པས། ག་རེ་ད་བཀའ་དྲིན་ཆེན་པོ་ཞིག་བསྐྱངས་གནང་བ་རེད། འདི་འདྲ་ཡིན་དུས་ཙང་རིན་པོ་ཆེ་རྣམ་པ་གཉིས་ཡང་ད་ང་ཚོས་ད་བཀའ་བརྒྱུད་ཀྱི་བླ་སྤྲུལ་གྱི་ནང་ལོགས་ནས་ད་ཅིག་མཛད་འཕྲིན་རྒྱས་པོ་ཡོད་བསྡད་པ། ད་ག་ནང་བཞིན་གྱི་གནའ་རབས་དང་དེང་དུས་ཀྱི་པའི་ཤེས་ཡོན་དང་ཨ་ནི་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་བསྡད་པ། དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རིན་པོ་ཆེ་རྣམ་པ་གཉིས་མ་འོངས་པ་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡག་ཐོག་ལ་ཡིན་ན་ཨ་ནི་ད་ང་ཚོ་ཚང་མས་ཀྱི་རེ་བ་ཆེན་པོ་ཡོད་བསྡད་པ་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ཡིད་ཆེས་ཆེན་པོ་ཞུ་བསྡད་ས་ཅིག་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་ལ་ཡིན་ན་ཡང་ཨ་ནི་ཁ་སང་མ་སྐྱབས་རྗེ་ཟུར་མང་གར་དབང་རིན་པོ་ཆེ་ཅིག་གསུང་ཆོས་གནང་ན་དེ་འདྲ་ཞུ་ཡག་རུ་བྱུང་སོང་། དེ་ཡིན་ནའི་དེ་དུས་ཙང་ནས་རིན་པོ་ཆེ་ཡང་ཏོག་ཙམ་ཅིག་མཛད་བྲེལ་ཡོད་པ་བྱས། དེ་འདྲ་ཡིན་དུས་ཙང་ནས་ད་རེས་གནང་ཐུབ་མི་འདུག་ཅེས་གསུང་གི་འདུག་ས། ཨ་ནི་ལོ་རྗེས་མ་དུ་བ་རིན་པོ་ཆེའི་ངོས་ནས་ཡིན་ན་ཡང་ཏོག་ཙམ་ཡང་ཅིག་ཟུར་མང་སྙན་བརྒྱུད་སྐོར་དེ་འདྲའི་ངོ་སྤྲོད་གནང་ཐུབ་ན་ཡག་པོ་མེད་འགྲོ། ག་རེ་ཟེར་ན་ཀམ་ཚང་ནང་ལོགས་ལ་ཡང་ཅིག་ཟུར་མང་སྙན་བརྒྱུད་ཟེར་ཡ་དེ་ཡང་ཅིག་ཟུར་མང་བཀའ་བརྒྱུད་དེ་ཚོ་མ་གཏོགས་ཅིག་ཡང་གཞན་དག་དེ་ཚོ་ཞེ་དྲག་རང་དོ་སྣང་རུ་ཞེ་དྲག་ཡོང་གི་མེད་པའི་བཟོ་ཅིག་དེ་འདྲའི་གི་རྣམ་པ་ཅིག་ཡོང་བསྡད་འདུག་བྱས་ཙང་ཡང་དེ་ཚོ་ཅིག་ཆོས་ཀྱི་འབྱུང་ཁུངས་ག་འདྲ་ཡིན་པ་དེ་ཚོའི་སྐོར་ལ་ཏོག་ཙམ་མ་བཀའ་སློབ་རོབ་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོང་གི་མེད་འགྲོ་བསམ་པ་རོབ་ཅིག་ནས་དྲན་གྱི་འདུག་ད་ནི་སྐྱབས་རྗེ་མི་འགྱུར་རིན་པོ་ཆེ་ཨ་ནི་ད་ལྟ་འཛམ་གླིང་ཤར་ནུབ་ལ་ཡང་མཛད་འཕྲིན་རྒྱས་བྱས་ནས་ལྷག་པར་དུ་ཅིག་སྒོམ་ཁྲིད་གནང་ཡ་དེ་ཚོའི་ཐོག་ལ་ཡིན་ན་དམིགས་བསལ་གྱི་ད་ག་རེ་ད་ཁྱད་ཆོས་ཕུན་སུམ་ཚོགས་པ་ཡོད་བསྡད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ན་སྔར་ཡང་རིན་པོ་ཆེ་གིས་སྨོན་ལམ་གྱི་ཐོག་ལ་སྒོམ་ཁྲིད་གནང་བྱས་ནས་ཨ་ནི་ཕན་ཐོགས་ཞེ་པོ་བྱུང་ཡོད་རེད། མ་འོངས་པ་ལ་ཡིན་ན་ཡང་མུ་མཐུད་བྱས་ནས་ཨ་ནི་ཅིག་སྒོམ་ཁྲིད་གནང་ཡག་ལ་སོགས་པ་ད་འདི་འདྲའི་གི་ཐོག་ལ་ཡིན་ན་ཡང་མུ་མཐུད་ནས་ཅིག་གནང་ཡག་གི་ད་ཅིག་ག་རེ་རེད། རེ་བ་དང་འདི་འདྲའི་གི་ཡིད་ཆེས་རུ་ཞུ་བསྡད་ཀྱི་ཡོད། ད་དེ་མ་ཡིན་པ་ཅིག་ང་ཚོའི་སྨོན་ལམ་ཐོག་ལ་ཡང་ཕེབས་མཁན་དམིགས་བསལ་དུ་ད་ང་ཚོ་མཁན་རིན་པོ་ཆེ་ཚུལ་ཁྲིམས་ང་ཚོ་མཁན་རིན་པོ་ཆེ་བློ་གྲོས་མཐོང་ཡངས་རིན་པོ་ཆེ་ཆ་མཚོན་པ་ཡིན་ན་སྐྱབས་རྗེ་འབུར་ཁ་རིན་པོ་ཆེ་བདེ་བར་གཤེགས་པའི་གི་ད་ལུས་དང་གྲིབ་མ་བཞིན་དུ་འགྲོགས་བྱས་འདུག་སེ་ཡོད་བསྡད་པ་རེད། ཕལ་ཆེར་ད་ལོ་རྟག་པར་རེ་བཞིན་བཀའ་བརྒྱུད་སྨོན་ལམ་ལ་ཡང་མ་ཆད་པ་བྱས་བྱས་ཕེབས་ཀྱི་ཡོད་རེད། ཨ་ནི་མ་འོངས་པ་ལ་ཡིན་ན་ཡང་ཨ་ནི་ཅིག་མུ་མཐུད་ནས་ཕེབས་ཡག་དང་། ཨ་ནི་ད་གཙོ་བོ་རིན་པོ་ཆེ་མཁན་རིན་པོ་ཆེ་བཞུགས་བསྡད་ཡག་ད་ལྟ་ཅིག་དགུང་ལོ་ག་ལ་གང་མཐོན་པོ་རེད་དེ་ད་དུང་སྐུ་གཟུགས་དེ་ཚོ་ཡག་པོ་ཡོད་པ་བྱས། ཨ་ནི་སྐྱབས་རྗེ་འབུར་ཁ་མཆོག་སྤྲུལ་རིན་པོ་ཆེ་གི་སྐུ་ཡི་འཁྲིས་ལ་ཡང་ཡོད་བསྡད་པ་དེ་གིས་ང་ཚོ་ཚང་མ་ལོ་ཅིག་བློ་བདེ་པོ་རུ་ཅིག་དང་། ཨ་ནི་ད་ཅིག་ག་རེ་ཟེར། ཚང་མ་ལོག་གི་ད་ཅིག་དམིགས་བསལ་གྱི་ད་ག་རེ་དགའ་སྤོབས་སྐྱེ་ཡོད་པ་རུ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོའི་ཐོག་ལ་ཡིན་ན་ཡང་ཨ་ནི་དམིགས་བསལ་གྱི་མཁན་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་ཡག་དང་། ཨ་ནི་མུ་མཐུད་བྱས་ནས་ཨ་ནི་བསྟན་པ་དང་འགྲོ་བའི་དོན་དུ་ཨ་ནི་སྐུ་ཚེ་རིང་པོ་བཞུགས་ཡག་གི་ད་ཁ་སང་སྔོན་མ་ནས་ལོ་སྔོན་མ་དུ་ཨ་ནི་ཞུས་པ་ནང་བཞིན་རིན་པོ་ཆེ་གིས་མུ་མཐུད་ནས་པའི་ཐུགས་ཀྱི་འཕེན་པ་བཏང་བྱས་ནས་བཞུགས་དགོས་འདུག་ཟེར་ཡག་དེ་འདྲ་ཡིན། ཨ་ནི་ད་གཤམ་ལ་ཡ་ད་ང་རང་ཚོའི་ཅིག་འདས་པའི་གི་ལོ་གཅིག་ནང་ལོགས་ལ་ཨ་ནི་ཕལ་ཆེར་ང་རང་ཚོའི་གི་ད་སྒྲུབ་བརྒྱུད་ཀྱི་བསྟན་པ་ལ་ཡ་ཅིག་མཛད་པ་དང་ཕྱག་རྗེས་ཆེན་པོ་ཡོད་བསྡད་པ་དེ་འདྲའི་གི་ད་བླ་མ་ཁ་ཤས་ད་དགོངས་པ་ཞི་བར་གཤེགས་པ་དེ་འདྲ་བྱུང་ཡིན་པ་རེད། དེའི་ནང་ལོགས་ནས་ད་མཁན་རིན་པོ་ཆེ་ཚུལ་ཁྲིམས་རྒྱ་མཚོ་ཆ་མཚོན་པ་ཡིན་ན་འོ་ད་དེ་འདྲའི་གི་བའི་ག་རེ་ཟེར་ཅིག་མ་དང་པོ་རུམ་བཏེག་མ་གཞི་རིན་པོ་ཆེ་ཁོ་རང་བོད་ནས་ག་རེ་ཟེར་སྐུ་མཚམས་རྒྱུན་རིང་པོ་བཞུགས་ཅིག་ད་དེ་འདྲའི་གི་བའི་གྲུབ་པའི་ཉམས་རྟོགས་མཐོན་པོ་ལ་ཡང་གཤེགས་ཟིན་པ་དེ་འདྲ་ཅིག་རེད། ཨ་ནི་དེ་ནས་བཙན་བྱོལ་ལ་ཡང་འབྱོར་བའི་རྗེས་ལ་ཡིན་ན་ཡང་ཨ་ནི་རུམ་བཏེག་དུ་བ་རིན་པོ་ཆེ་གིས་ད་དཔེ་ཁྲིད་གནང་མཚོན་པ་ད་དེ་འདྲའི་ཐོག་ནས་ད་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཕལ་ཆེར་ད་ལྟ་ཅིག་རུམ་བཏེག་བཤད་གྲྭའི་ནང་ལ་ཐོན་པ་ གི་ད་བླ་མ་སྤྲུལ་སྐུ་མང་པོ་ཅིག་རིན་པོ་ཆེ་གི་ད་སློབ་མར་མ་གྱུར་པ་མེད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་རིན་པོ་ཆེ་དགོངས་པ་རྫོགས། དགོངས་པ་རྫོགས་པ་བྱས་ནས་ཨ་ནི་ད་གང་ལྟར་དེ་འདྲའི་གི་ཐབས་སྐྱོ་པོ་རུ་བྱུང་བ་རེད། དེ་ཡིན་ན་ཡང་ད་ཕྱོགས་གཅིག་ནས་སྐྱེས་བུ་དམ་པ་དེ་ཚོའི་གི་གང་ཞུ་སེམས་ཅན་གྱི་དོན་སྒྲུབ་ཡག་གི་དེ་འདྲའི་གི་བའི་ཐུགས་བསྐྱེད་དང་སྨོན་ལམ་ལ་ཡ་གང་ཞུ་ཅིག་དུས་ཚོད་ཡོད་ཡག་འདྲ་པོ་ཅིག་དང་དེ་ཅིག་མེད་པ་ཆགས་འགྲོ་ཡག་འདྲ་པོ་ཅིག་གང་ཡང་མེད་པ་ཡིན་དུས་ཙང་ནས་ཨ་ནི་མ་འོངས་པ་ལ་ཡ་ཅིག་བསྟན་པ་དང་དོན་འགྲོ་བའི་དོན་དུ་ཨ་ནི་ཡང་ནས་ཡང་དུ་དཔེ་ཅིག་འཇིག་རྟེན་གྱི་ཁམས་སུ་ཕེབས་བྱས་ནས་ཨ་ནི་གང་ཞུ་ཅིག་འགྲོ་དོན་གདུལ་བྱ་སྐྱོང་ཡག་གི་དེ་འདྲའི་ད་ང་རང་གིས་ནས་ཡང་གསོལ་བ་སྨོན་ལམ་དུ་ཞུ་གི་ཡོད། ད་ནས་བཟུང་ང་ཚོའི་སྐྱོ་བྲག་བསྟན་གཉིས་རིན་པོ་ཆེ་ཆ་མཚོན་པ་ཡིན་ན་ཡང་ཨ་ནི་ཕལ་ཆེར་རྒྱལ་དབང་སྐུ་གོང་མའི་ངོས་འཛིན་གནང་བཞག་པ་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་བྱས་བྱས་ད་ཅིག་སྐྱོ་བྲག་དགོན་པའི་གི་ད་བླ་མ་གལ་ཆེ་ཆགས་བསྡད་ཡོད་རེད། འབའ་རོམ་བཀའ་བརྒྱུད་ཀྱི་དེ་འདྲ་ཡིན་དུས་ད་འབའ་རོམ་བཀའ་བརྒྱུད་ཀྱི་ཡང་ཅིག་བསྟན་འཛིན་སྐྱེས་བུའི་གྲས་ནང་ནས་ཡང་ཁོ་ལོ་རྒྱུས་ཡོད་བསྡད་པ་ཅིག་ཆགས་ཡོད་རེད། ཨ་ནི་ཁོང་ཡང་གློ་བུར་དུ་དགོངས་པ་རྫོགས་བྱས་དེ་འདྲ་གི་ད་སྤྱིར་བཏང་དགུང་ལོ་ཆུང་ཆུང་རེད། དེ་ཡིན་ནའི་གློ་བུར་དུ་དགོངས་པ་རྫོགས་པ་དེ་ང་ཚོ་ཚང་མ་ལོ་ཨ་ནི་སེམས་ཕམ་པ་རུ་དུ་བྱུང་བ་རེད། ཨ་ནི་ད་ནང་བཞིན་ང་རང་ཚོའི་ཆོས་རྗེ་ཨ་དབྱངས་རིན་པོ་ཆེ། འབྲི་གུང་བཀའ་བརྒྱུད་ཆོས་རྗེ་ཨ་དབྱངས་རིན་པོ་ཆེ། རིན་པོ་ཆེ་ཡིན་ན་ཡང་ད་ཅིག་འབྲི་གུང་འཕོ་བ་ཆེན་པོ་ལ་སོགས་པ་དེ་འདྲའི་གི་སྒོ་ནས་པའི་ཤར་ནུབ་ཀྱི་གདུལ་བྱ་མང་པོ་བསྐྱངས་བྱས་ནས་ཨ་ནི་གང་ལྟར་ཅིག་བླ་མ་མཛད་འཕྲིན་རྒྱས་ཅིག་གྲས་ཆགས་བསྡད་ཡོད་རེད། དམིགས་བསལ་དུ་ང་རང་ལ་ཡང་ད་འབྲེལ་བ་ཆེན་པོ་ཡོད་བསྡད་པ་ཅིག་རེད། ཨ་ནི་རིན་པོ་ཆེ་ཡིན་ན་རྒྱལ་དབང་ཀརྨ་པ་སྐུ་གོང་འོག་ཚང་མ་ལོ་ལ་ཡང་པའི་དད་པ་དང་ཞེན་ཁོག་དང་ད་དེ་འདྲའི་བའི་ཅིག་གཞན་དང་མ་འདྲ་བ་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་རིན་པོ་ཆེ་ད་རེས་དགོངས་པ་རྫོགས་པ་བྱས། རྫོགས་པ་དེ་ལ་ཡིན་ན་ཡང་ང་རང་པའི་སེམས་ཕམ་པོ་ཞེ་དྲག་བྱུང་། དེ་འདྲ་ཡིན་དུས་ཙང་ནས་རིན་པོ་ཆེ་གིས་ནས་ཡང་ཅིག་ཐུགས་ཀྱི་བཞེད་དགོངས་པའི་ལྷུན་གྱིས་འགྲུབ་ཡག་དང་ཨ་ནི་ད་ཅིག་ག་རེ་རེད། མ་འོངས་པ་ལ་ཡིན་ན་ཡང་ཅིག་བསྟན་པ་དང་འགྲོ་བའི་དོན་མུ་མཐུད་ནས་སྐྱོང་ཡག་དེ་འདྲས་ཀྱི་ཆེད་དུ་ཚང་མས་ཐུགས་ཕན་གནང་རོགས་གནང་ཞུ་ཡག་འདུག་ཟིན། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་གི་པའི་ཚེ་འདི་ལ་མཚོན་པ་ཡིན་ན་ད་བཀའ་དྲིན་ཆེ་ཤོས་གཅིག་དེ་རང་གི་ད་ཕ་དང་མ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ད་ངའི་གི་ཕ་ཀརྨ་དོན་གྲུབ་བཀྲ་ཤིས། ན་ནིང་པའི་ག་རེ་ད་པའི་གྲོངས་བྱས་འདས་གྲོངས་སུ་གྱུར་པ་འདུག་སེ་ཆགས་བསྡད་ཡོད་རེད། ད་དེའི་སྐོར་ལ་ཡང་ཁ་སང་མ་ངའི་ཕ་གྲོངས་འགྲོ་དུས་ཙང་དེའི་སྐོར་ལ་ཅིག་སྐད་ཆ་རུ་ཚིག་ཁ་ཤས་ཤིག་བཤད་འོང་བསམ་བྱས། ད་སྐད་ཆ་ཞེ་དྲག་ཞེ་དྲག་བཤད་ཡོང་ཡང་ཟེར་མཁན་མི་འདུག་ད་གང་ལྟར་ཅིག་ཚོར་བ་འདི་པའི་ཅིག་ག་རེ་ཞུ་བ་པའི་མང་དྲགས་བྱས་ཨ་ནི་འདི་མ་ཚིག་ཏུ་བརྗོད་ཡག་ལ་དཀའ་ལས་ཁག་པོ་རུ་ཞིག་འདུག་ག་རེ་ཟེར་ན་ད་ལོ་20 རྩ་གྲངས་ཅིག་ལ་མ་ཐུག་པ་རེད། ཐུག་ན་ཐུག་ན་བསམ་དྲན་ནས་ད་ཁོ་འདུག་བྱས་བྱས་དུས་ཚོད་རིང་པོ་ཕྱིན་པ་རེད། དེ་ཡིན་ནའི་མཐའ་མ་དེ་ལ་ཡ་ཨ་ནི་མ་ཐུག་བྱས་བྱས་ཨ་ནི་ད་གང་ལྟར་གྲོངས་པ་རེད། དེ་ནས་ཡིན་དུས་ཙང་ནས་ང་རང་ངོས་ནས་ནི་ཡང་ཁོ་རང་མི་ཚེའི་ནང་ལ་ད་ཁོ་འགྱོད་པ་ཆེན་པོ་ཞིག་ཡོང་གི་རེད་ལ། ད་ཨ་ཕ་ཁོ་རང་སྤྱིར་བཏང་ཁོ་རང་བསམ་བློ་རྒྱ་ཆེན་པོ་གཏོང་ཐུབ་མཁན་ཞིག་ཡིན་དུས་ཙང་ཏོག་ཙམ་དྲག་གི་ཡོད་ཀྱི་རེད་བསམ་དྲན་གྱི་འདུག་ག་ད་ངས་དེ་ལ་དཔེ་མཚོན་རེ་ཞུས་ན་བསམ་དྲན་སོང་། ང་ལོ་མང་པོ་ཅིག་ལ་ཡ་ཕ་མ་ལ་ཡ་ཐད་ཀར་འབྲེལ་བ་ཡོད་མ་རེད། ལོ་མང་པོ་ཅིག་ལ་ཡ་སྔོན་མ་ང་རྒྱ་གར་ལ་བསྡད་པའི་སྐབས་ཐད་ཀར་འབྲེལ་བ་བྱེད་ཕོད་ཀྱི་ཡོད་མ་རེད། ངའི་སྲིང་མོ་དེ་ཚོ་བརྒྱུད་ནས་འབྲེལ་བ་བྱས་པ་མ་གཏོགས་ངས་ཐད་ཀར་འབྲེལ་བ་བྱེད་ཕོད་ཀྱི་ཡོད། མཚམས་མཚམས་ལོ་གཅིག་གི་ནང་ལ་དེ་ཐེངས་གཉིས་དེ་འདྲ་སྐད་ཆ་བཤད་བཤད་བྱས་ཡ་མ་གཏོགས་གཅིག་གི་འབྲེལ་བ་བྱེད་ཕོད་ཀྱི་ཡོད། ད་དེ་ནས་ཨ་ཕ་མ་གྲོངས་གོང་ལོ་གཅིག་གཉིས་སྔོན་ལ་ཡང་ད་ཅིག་དངོས་གནས་འབྲེལ་བ་ཅིག་བྱས་ནས་སྐད་ཆ་བཤད་ན་མ་གཏོགས་ཨ་ནི་སང་ཉིན་ཨ་ཕ་གྲོངས་ཚང་མ་ཚར་ཚར་དུས་ས་ནས་ཨ་ནི་ད་ཅིག་འགྱོད་པ་སྐྱེས་བྱུང་ལབ་པ་ཡིན་ན་ཨ་ནི་ཅི་དྲག་འགྲོ་གི་འདུག་བསམ་བྱས་ཨ་ནི་ང་རང་རང་གིས་འབྲེལ་བ་རུ་བྱས་བྱས་ཨ་ནི་མཚམས་མཚམས་སྐད་ཆ་རུ་བཤད་ཀྱི་ཡོད། དེ་ཐོག་མར་ངས་འབྲེལ་བ་བྱས་པའི་སྐབས་ལ་ང་རང་གིས་འབྲེལ་བ་བྱས་ནས་འབྲེལ་བ་ཐེངས་དང་པོ་བྱས་ད་ལོ་ཕལ་ཆེར་གསུམ་བཞི་ཅིག་ང་སྐད་ཆ་བཤད་ཡག་མ་བྱུང་རེད། ཨ་ནི་དེ་ཐོག་མར་འབྲེལ་བ་བྱས་པའི་སྐབས་ལ་ཡང་ང་ཚོ་སྐད་ཆ་བཤད་པའི་སྐབས་ད་དེ་དུས་ཙམ་ངའི་ཨ་ཕ་དེ་ཞེ་དྲག་ཁ་གྲག་ཐུབ་ཀྱི་མི་འདུག་ག་རེ་ཟེར་ན་ན་ཚ་ཤུགས་ཆེན་པོ་ཞིག་ཡོད་རེད་པ། ན་ཚ་ཞིག་ཡོད་རེད། དེ་གི་ན་ཚ་དེ་རྐྱེན་བྱས་བྱས་ན་ཕལ་ཆེར་ལོ་11་ཙམ་པའི་ཉལ་སའི་ནང་ལུས་སོང་རེད། དེ་འདྲ་ཡིན་དུས་སྐད་ཆ་ཞེ་དྲག་བཤད་མོས་ཀྱི་མི་འདུག་ལ་བཤད་ཐུབ་ཀྱི་མི་འདུག་དེ་ནི་ངའི་ཨ་མ་འཁྲིས་ལ་ཡོད་པའི་ཡོད་དུས་ཙང་ད་སྐད་ཆ་ཞུས་སྐད་ཆ་ཞུས་ཟེར་དེ་ཨུ་ཚུགས་རུ་རྒྱབ་དུས་ཙང་སྐད་ཆ་ཚིག་རེ་རེ་གཉིས་རེ་དེ་འདྲ་འདོན་གྱི་འདུག་ག་ད་སྐད་ཆ་དང་པོ་དེ་ག་རེ་ལབ་སོང་། ད་ཁྱོད་རང་ག་རེ་བྱེད་ཀྱི་ཡོད་ལབ་ཀྱི་འདུག་དེ་འདྲའི་ཅིག་ལ་ཡང་གང་གོ་ཡ་ཚོར་ཡ་སུ་མི་འདུག་དེ་ནས་ཡང་ཨ་མས་ང་ལ་སྐད་ཆ་བཤད། དེ་འདྲའི་ཏོག་སོང་དུས་ཙང་ནས་དེ་ནས་ཡང་ཨ་མས་ཨ་ཕ་ལ་ཨུ་ཚུགས་རྒྱབ་ཟེར་ད་སྐད་ཆ་ཞུས། ཨུ་ཚུགས་རྒྱབ་ཨུ་ཚུགས་རྒྱབ་དུས་ཙང་ནས་ཨ་ནི་ཨ་ཕས་ང་ལ་ག་རེ་ལབ་སོང་ཟེར་ན། བཀའ་བརྒྱུད་ཀྱི་བསྟན་པ་རྒྱལ་གཤེན་ཆོས་འབྲུག་རེ་བཞིའོ། སྐད་གྲགས་ཆགས་འདུག་ད་བཀའ་བརྒྱུད་ཀྱི་བསྟན་པ་དེ་ག་རེ་ཟེར་རེད་ཅིག་དར་རྒྱས་ག་འདྲས་རེག་གི་ཡོད་ཟེར་ད་དེ་འདྲའི་སྐད་ཆ་དྲིས་སོང་། ངས་ལམ་སང་དེ་འདྲའི་གློ་བུར་དུ་དེ་ལོ་ཉི་མ་ལོ་མང་པོ་ཅིག་སྐད་ཆ་མ་བཤད་ཡ་རེད། གློ་བུར་དུ་དེ་འདྲའི་གི་དཔེ་ཅིག་བཀའ་བརྒྱུད་ཀྱི་བསྟན་པའི་སྐོར་ལ་སྐད་ཆ་དྲིས་ཡོང་གི་རེད་བསམ་བསམ་རོ་དེ་འདྲའི་སེམས་ཀྱི་ནང་ལ་ཡོད་མ་རེད། ཅི་བཤད་འདི་བཤད་ཟེར་མཁན་མེད་དེ་ངེས་རེད་ཆགས་སོང་། ད་ཡག་པོ་ཆགས་ཀྱི་འདུག་ཡག་པོ་ཆགས་ཀྱི་འདུག་ཟེར་ཡ་རུ་ཅིག་མ་གཏོགས་ཞེ་དྲག་ཞེ་དྲག་བཤད་ཡོང་ཟེར་མཁན་མི་འདུག་བྱས་ཙང་ད་དེ་བསམ་བཏང་ཡོང་དུས་ཙང་ཁོ་ནམ་རྒྱུན་ནས་ཨ་ཕ་ཁོ་རང་ཅིག་བསམ་བློ་རྒྱ་ཆེན་པོ་བཏང་བསྡད་མཁན་ཅིག་རེད། ལྷག་པར་དུ་ཅིག་བཀའ་བརྒྱུད་ཀྱི་བསྟན་པ་དང་ད་དེ་འདྲའི་ཐོག་ལ་ཡང་དཔེ་བསམ་བློ་བཏང་མཁན་ཅིག་ཆགས་བསྡད་ཀྱི་རེད། ཆགས་བསྡད་ཀྱི་ཡོད་པ་དེ་ར་སྤྲོད་ར་གསལ་པོ་བྱུང་། དེ་འདྲ་ཡིན་དུས་ཙང་དེ་ལ་བརྟེན་བྱས་ནས་ད་ངས་དེ་འབོ་ཤོག་མིང་དེ་ད་ང་རང་ཚོའི་བཀའ་བརྒྱུད་ཀྱི་ནང་ལོགས་ནས་ཅིག་བླ་མ་སྤྲུལ་སྐུ་ཁ་ཤས་ཀྱིས་དེ་ག་ཚོད་བསམ་བློ་བཏང་ཐུབ་ཨ་ཡིན་ན་བསམ་དྲན་འདུག་བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཁོ་ཅིག་བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན་ཅིག་དང་ཨ་ནི་ཅིག་བསྟན་པ་དང་སེམས་ཅན་ཟེར་མ་རེད་པས་དེ་འདྲའི་གི་དོན་དག་ལ་དཔེ་བསམ་བློ་རྒྱ་ཆེན་པོ་བཏང་བྱས་ཁོ་རང་སྒེར་གྱི་ད་གང་ལྟར་འཚོ་བ་དང་སྒེར་གྱི་དཔེ་སྡུག་བསྔལ་དང་དཀའ་སྡུག་དང་དེ་གི་དེ་ཚང་མ་ལ་ཕར་རྩིས་མེད་བཏང་ཐུབ་མཁན་རེད་དེ་འདྲ་ཞིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ད་ག་རེ་ཞུ་རེད་ཏོག་ཙམ་དྲག་ག་འགྲོ་ཅིག་མེད་འགྲོ་བསམ་བསམ་རེ་ཞིག་རེད། ད་ཡིན་ནའི་ག་ཚོད་མི་དགོས་ག་ཚོད་བསམ་བློ་བཏང་བ་ཡིན་ནའི་ཡང་གང་ལྟར་ཁོ་ཅིག་ལོ་མང་པོ་ཅིག་མ་ཐུག་བྱས་ཨ་ནི་ཨ་ཕ་ཁོ་རང་ད་གིན་ཞུས་པ་ནང་བཞིན་ལོ་མང་པོ་ཅིག་ལ་ཡག་པའི་ག་རེ་ཞུ་ན་ཚ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས་བྱས་ཨ་ནི་ཡིན་ནའི་ཡང་ན་ཚ་དེ་ག་ཚོད་ཡོད་པ་ཡིན་ན་ད་དུང་མ་ཤི་བྱས་བྱས་བསྡད་བསྡད་ཡག་དེ་ཕྱོགས་གཅིག་ནས་ད་ང་དང་ཅིག་ཐུག་ན་བསམ་བྱས་དེ་འདྲའི་གི་དཔེ་སེམས་ཤུགས་རུ་བྱས་བྱས་ཕལ་ཆེར་བསྡད་བསྡད་མེད་འགྲོ་བསམ་བསམ་རུ་ཅིག་དྲན་གྱི་འདུག་ཡིན་ན་ཡང་ད་གང་ལྟར་ཚང་མ་དེར་ཐུག་ཡག་བྱུང་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་རང་ལུས་རྟེན་བཟང་པོ་ཅིག་ད་ཐོབ་ཡོད་ཀྱི་རེད་བསམ་པ་འདྲ་པོ་ཅིག་ང་རང་དྲན་གྱི་འདུག་གདེང་ཚོད་རེ་ག་ལ་གང་འཚམ་འདུག་དེ་ཡིན་ན་ཡང་ད་ད་དུང་ཡིན་ན་ཡང་ཅིག་ང་རང་ཚོ་འདིར་འདུས་པ་ཚང་མས་ཀྱི་ཨ་ནི་དེའི་དོན་དག་ལ་ཡང་ཐུགས་སྨོན་རྒྱ་མ་ཆུང་བ་གནང་རོགས་ཞུ་ཡག་འདུག་ཟེར་ཡིན། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་ཉེ་ཆར་དགོངས་པ་རྫོགས་འདུག་པ། ད་ཁོང་ཡིན་པ་ཡིན་ན་ཡང་ང་ཚོ་ཅིག་བོད་ཀྱི་ད་ཉེ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་ཡག་པོ་མི་སྣ་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། མི་སྣ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ཁོང་ཅིག་ང་དེ་ང་ཡང་ཕལ་ཆེར་ཐེངས་གཅིག་གཉིས་ཅིག་མཇལ་མྱོང་ཡོད། ཡང་ཁོང་ཅིག་གཞན་དང་མི་འདྲ་ཅིག་རེད། དེ་ག་རེ་ཞུ་བ་ད་ཅིག་བསམ་བློ་བཏང་ཐུབ་མཁན་འདྲ་པོ་ཅིག་ཅིག་དང་ད་ནང་བཞིན་ཀླད་པ་བཀྲུ་ཐུབ་མཁན་འདྲ་པོ་ཅིག་དེ་འདྲ་ཅིག་རེད་ཤག་ནམ་རྒྱུན་ད་ངས་མི་འདྲ་མི་འདྲ་མང་པོ་ཞིག་ཐུག་བསྡད་ཀྱི་ཡོད་རེད། དེ་ད་ལྷག་པར་དུ་བོད་པའི་གི་ད་མི་མང་པོ་ཐུག་བསྡད་ཀྱི་ཡོད་རེད། དེ་བོད་པའི་མིའི་ནང་ནས་ཁོང་ནང་བཞིན་དེ་འདྲའི་དཔེ་དཀོན་པོ་མེད་འགྲོ་བསམ་བསམ་རོ་ཞིག་འདུག་བྱས་ཙང་ད་ཁོང་ཉེ་ཆར་དགོངས་པ་རྫོགས་བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཁོང་ཡིན་ན་ཡང་ད་ཅིག་ག་རེ་ཞུ་རེད། ཁ་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པ་ནང་བཞིན་བྱས་བྱས་ནས་ཨ་ནི་དཔེ་ཅིག་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཔེ་ཞབས་ཞུ་སྒྲུབ་མཁན་ད་དེ་འདྲ་གི་དཔེ་ཚད་དང་ལྡན་པ་དེ་འདྲ་ཅིག་ཡོང་ཡག་གི་ཨ་ནི་ཁོ་རང་ལ་དེ་འདྲ་གི་ཅིག་ཐུགས་བསྐྱེད་ཡོད་ས་རེད། བྱས་ཙང་དེ་འདྲ་སྒྲུབ་ཡག་གི་ཐུགས་སྨོན་གནང་རོགས་གནང་ཞུ་ཡག་འདུག་ཟེར་ཡིན། ཨ་ནི་ད་ནང་བཞིན་ད་ཅིག་ང་རང་ཚོ་འཛམ་བུ་གླིང་གི་གནས་སྟངས་དེ་དེང་སང་འཛམ་བུ་གླིང་གི་གནས་སྟངས་དེ་འཁྲུག་པོ་འདུག་བ། ག་ས་ཡིན་ན་ཅིག་དམག་རྒྱབ་བསྡད་ཡག་འགྲོ་ཅིག་དང་ཚང་མ་ཅིག་མི་མཐུན་པ་ཆགས་བྱས་ཅིག་ཤོག་ཁག་ཤོག་ཁག་རུ་བྱས་བྱས་ཨ་ནི་ཅིག་པའི་འཐབ་རྩོད་བྱས་བསྡད་ཡག་འགྲོ་ཅིག་འདི་འདྲ་ཅིག་གི་གནས་སྟངས་རུ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་རང་བྱུང་གི་འབྱུང་བའི་འཇིགས་པ་ཡིན་ན་ཡང་མང་པོ་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ཅིག་འཛམ་བུ་གླིང་གི་ཁོར་ཡུག་གི་གནས་སྟངས་ཡག་པོ་མེད་པ་ཡིན་དུས་ཙང་མ་འོངས་པ་ལ་ཅིག་འབྱུང་བའི་འཇིགས་པ་འདི་ཚོ་མང་རུ་འགྲོ་ཡ་ཅིག་མ་གཏོགས་ཉུང་རུ་འགྲོ་ཡ་ཅིག་གི་རེ་བ་ཅིག་ཕལ་ཆེར་མེད་པ་འདྲ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དཔེར་ན་ད་ལོ་རུ་ཆ་མཚོན་པ་ཡིན་ན་བོད་ལ་ས་ཡོམ་བྱུང་། དིང་རི་ཁུལ་ལ་ས་ཡོམ་བྱུང་བྱས་མི་མང་པོ་ཤི་རྨས་བྱུང་བ་དེ་འདྲ་རེད། ཨ་ནི་ཨ་རི་ལ་མེ་སྐྱོན་བྱུང་བྱས་ཕལ་ཆེར་དེ་འདྲའི་ཕལ་ཆེར་ལོ་རྒྱུས་ཐོག་བྱུང་མྱོང་མེད་པ་རུ་དེ་འདྲའི་མེ་སྐྱོན་ཤུགས་ཆེན་པོ་བྱུང་བ་ལ་སོགས། ད་ནང་བཞིན་གྱི་ད་ཅིག་དེ་གའི་དེ་ཕ་གིའི་ར་ཤི་ཡ་ལ་དམག་རྒྱག་དེ་ཨག་སོར། ད་ནང་བཞིན་གྱི་གྷ་ཟ་ལ་ཅིག་དམག་འཁྲུག་ད་དེ་ལྟར་མ་ཅིག་ཞི་འཇམ་ཆགས་པ་རེད་མ་གཏོགས་ད་དེ་ལ་ཡང་ཅིག་མི་མང་པོ་ཞེ་པོ་ཅིག་ཤི་རྨས་ཆགས་བྱས་དེ་འདྲའི་གི་ད་པའི་གནས་ཚུལ་སྡུག་ཅག་ཞེ་པོ་བྱུང་བ་རེད་པ། ཨ་ནི་འདི་ཚོའི་ཐོག་ལ་ཡིན་ན་ཡང་ང་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། གང་ཡིན་ཟེར་ན་ང་ཚོ་འཛམ་བུ་གླིང་སའི་གོ་ལ་གཅིག་གི་ཐོག་ལ་ཡང་ང་རང་ཚོ་ཚང་མ་ལོ་འཚོ་གནས་བྱེད་ཀྱི་བསྡད་ཡོད་རེད། རྒྱལ་ཁབ་གཅིག་ལ་གནས་ཚུལ་བྱུང་བ་དེ་གའི་དངོས་དང་བརྒྱུད་ནས་ང་རང་ཚོ་ལ་ཕན་གནོད་ཀྱི་འབྲེལ་བ་ཡོང་བསྡད་ཀྱི་འདུག་བ། མ་གཏོགས་གཅིག་གིས་ད་ང་ཚོའི་རྒྱལ་ཁབ་དེ་ལ་ཡང་ ད་ལྟ་དུས་བདེ་ཞི་འཇགས་ཡིན་དུས་ཙང་ད་གཞན་དག་རྒྱལ་ཁབ་དེ་ཚོ་ག་རེ་བྱུང་ན་བྱུང་བསམ་བསམ་རུ་ཅིག་དེ་བསམ་བློ་གཏོང་ཡ་མི་འདུག་བ། ད་དེང་སང་ང་རང་ཚང་མ་ལོ་གཅིག་གིས་གཅིག་ལ་ཡ་བའི་ལྟོས་བསྡད་པ་ཅིག་དང་གཅིག་གིས་གཅིག་ལ་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་པ་ཡིན་དུས་ཙང་གཅིག་ལ་སྐྱོན་བྱུང་བ་ཡིན་ན་འདི་གི་ཤུགས་ཀྱིས་ང་རང་ཚོ་ཚང་མ་ལོ་ལ་ཡ་སྐྱོན་ཡོང་བསྡད་ཡ་ཅིག་དང་དཔལ་འབྱོར་ཉམས་རྒུད་ཡོང་བསྡད་ཡ། ད་ག་ནང་བཞིན་གྱི་ད་ཅིག་དུས་བདེ་ཞི་འཇགས་མི་ཡོང་བ་དེ་འདྲའི་གི་དཀའ་ངལ་མང་པོ་འཕྲད་ཀྱི་འདུག་ག། དེ་འདྲ་ཡིན་དུས། ཚང་མས་ཀྱི་ཅིག་འཛམ་བུ་གླིང་གི་སྤྱིའི་བདེ་དོན་གྱི་ཆེད་དུ་ཐུགས་སྨོན་གནང་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་ཅིག་ཐེག་པ་ཆེན་པོ་ཡིན་ཟེར་ཡོད་རེད། སེམས་ཅན་ཐམས་ཅད་པའི་སོ་སོའི་གི་པའི་ད་ག་རེ་ཞུ་བསམ་འོག་ཏུ་བཅུག་གི་ཡོད་ལབ་ཀྱི་ཡོད་རེད། ད་དེ་བཅུག་མ་བཅུག་ཟེར་ན་སྔོན་ལ་སེམས་ཅན་ཐམས་ཅད་ད་ཕར་ཟད་ཚུར་ཟད་རེད། འཛམ་བུ་གླིང་གི་འདིའི་ཐོག་ལ་ཡོད་བསྡད་པའི་གི་ཨ་ནི་སེམས་ཅན་ཐམས་ཅད་དེ་བློ་ལ་ཆུད་ཀྱི་འདུག་དང་མི་འདུག་དེ་བསམ་བློ་གཏོང་ཡ་དེ་སྔོན་ལ་དེ་ཚོད་ལྟ་བྱེད་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་རེད། ད་དེ་ནས་ད་ཐ་མ་དེ་ལ་ཡ་ངས་དོན་དག་གཉིས་ཅིག་ཞུ་ཡ་ཡོད། ད་སང་ཉིན་རིན་པོ་ཆེ་རྣམ་པ་གཉིས་ལ་བརྟན་བཞུགས་ཕུལ་ཡ་རེད། བྱམས་མགོན་སི་ཏུ་རིན་པོ་ཆེ་དང་ཨ་ནི་རྒྱལ་བའི་རྒྱལ་ཚབ་ཆེན་པོ་རྣམ་པ་གཉིས་ལ་ཡ་བརྟན་བཞུགས་ཕུལ་ཡ་རེད། ད་བརྟན་བཞུགས་ཕུལ་ཡ་རེད་ན་རྩ་གསུམ་དྲིལ་སྒྲུབ་བྱས་བྱས་ད་ཀར་ལུགས་ཀྱི་ཐུན་མོང་མ་ཡིན་པའི་རྒྱལ་དབང་རང་བྱུང་རྡོ་རྗེ་གི་དགོངས་གཏེར་རྩ་གསུམ་དྲིལ་སྒྲུབ་ཀྱི་སྒོ་ནས་ནི་བརྟན་བཞུགས་ཕུལ་ཡ་རེད། བརྟན་བཞུགས་ཕུལ་ཡག་གི་ཆོ་ག་དེ་ཨ་ནི་ངས་ད་ཟླ་བ་ཁ་ཤས་ཅིག་རིང་ཕལ་ཆེར་ཟླ་བ་ལྔ་དྲུག་ཙམ་མིན་འགྲོ། དེ་རིང་ལ་དཀའ་ལས་རེ་བརྒྱབ་བྱས་བྲིས་པ་རེད། ད་དེ་ནས་དེ་རིང་དེ་སྐོར་འགྲེལ་བཤད་རྒྱག་ཡག་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཙང་ནས་མང་པོ་ཞེ་དྲག་ཞུ་མི་དགོས་པ་བྱས། གང་ལྟར་ཡང་ཀར་ལུགས་རྩ་གསུམ་དྲིལ་སྒྲུབ་དེ་དཔེ་ཐུན་མོང་མ་ཡིན་པའི་བྱིན་རླབས་ཀྱི་ཚན་ཁ་ཡོད་བསྡད་པ་ཅིག་དང་ད་ག་ནང་བཞིན་གྱི་ད་ཀརྨ་ཀམ་ཚང་གི་ཕ་ཆོས་ཡང་ཐུན་མོང་མ་ཡིན་པར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་དེའི་ཐོག་ནས་བརྟན་བཞུགས་ཕུལ། དེ་འདྲ་བྱས་བྱས་ད་གཙོ་བོ་རིན་པོ་ཆེ་རྣམ་པ་གཉིས་རྒྱལ་དབང་16པ་ཆེན་པོ་རང་བྱུང་རིག་པའི་རྡོ་རྗེ་གི་ད་ཐུགས་ཀྱི་སྲས་ད་གཙོ་བོ་ངོ་མ་བར་གྱི་སྲས་བཞི་ཟེར་ཡ་ཞུ་ཡ་ཡོད་རེད་པ། ད་དེ་དེང་སང་གཉིས་མ་གཏོགས་བཞུགས་ཡོད་མ་རེད། རིན་པོ་ཆེ་རྣམ་པ་གཉིས་སྐུ་ཚེ་ཞབས་པད་བརྟན་དགོས་ཡ་དེ་ང་ཚོ་གི་ཀརྨ་ཀམ་ཚང་གི་ད་ག་རེ་བསྟན་པའི་དོན་ཆེན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ལ་ཡང་ཨ་ནི་ཅིག་ཚང་མས་ཀྱི་ཅིག་ཐུགས་སྨོན་སྐྱབས་འཇུག་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད་བསམ་དྲན་འདུག། དེ་ནས་ད་དོན་ཚན་གཉིས་པ་དེ་ད་ལོ་སྨོན་ལམ་སྐབས་དུ་བ་ད་སྤྱི་བཏང་ཁོ་ར་དེང་སང་འཛམ་བུ་གླིང་ཚ་དྲོད་ཆེ་རུ་ཕྱིན་བྱས་ལོ་རྟག་པར་རེ་ཚ་བ་ཆེར་ཆེར་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་དགེ་འདུན་པ་ཚང་མ་ལོ་སྔོན་མ་ནང་བཞིན་བྱེད་ཀྱི་གུར་གྱི་ནང་བཞུགས་ཡག་ལ་དཀའ་ངལ་ཡོད་རེད། ཚ་བ་ཆེར་ཆེར་འགྲོ་དུས་ཙང་ནས་ཉི་མའི་གུང་ལ་ཚ་བ་ཆེ་ཆེ་བའི་དཀའ་ངལ། དགོང་མོ་ཡང་གྲང་ཆེ་བའི་དཀའ་ངལ་དེ་འདྲ་མང་པོ་ཡོང་བསྡད་འདུག་བ། ལྷག་ད་ནང་བཞིན་གྱི་སྦྲུལ་དེ་འདྲ་འཛུལ་ཡོང་གི་འདུག་ཟེར་བ། གུར་ནང་སྦྲུལ་དེ་འདྲ་འཛུལ་ཡོང་གི་འདུག་དེ་འདྲ་ཟེར་འདུག་བ། དེ་འདྲའི་ཐོག་ནས་སྐུ་ངལ་མང་པོ་ཞིག་བྱས་པ་ཡིན་དུས་ཙང་ནས་ཨ་ནི་ད་ལོ་ང་ཚོ་ཁ་སང་ཚོགས་འདུ་སྐབས་ལ་ཡང་སྐད་ཆ་བྱུང་བ་རེད། བྱས་ཙང་ཚོགས་འདུ་ཐོག་སྐད་ཆ་བྱུང་རྗེས་ད་ཕལ་ཆེར་གསང་སྔགས་བཀའ་བརྒྱུད་སྨོན་ལམ་ཚུགས་པའི་སྐབས་ལ་ཡང་དགེ་འདུན་པ་དེ་ཚོ་ཏོག་ཙམ་བཞུགས་ས་ཅིག་ག་རེ་ཏོག་ཙམ་ཅིག་ག་རེ་ད་ལྟ་ལས་ཡག་ཙམ་ཅིག་ག་འདྲ་རེ་བཟོ་ཐུབ་ཀྱི་འདུག་ང་ཚོས་ཐབས་ཤེས་རེ་ཡུག་རྩ་སྒྲུག་བྱས་བྱས་གསང་སྔགས་སྨོན་ལམ་སྐབས་ལ་ཡང་ད་ཅིག་དགེ་འདུན་པ་ཚང་མ་ལ་ཅིག་བཞུགས་ས་ཏོག་ཙམ་ཅིག་ག་རེ་སྲུང་སྐྱོབ་ཆེ་རེ་ད་དེ་བཞུགས་ས་ཏོག་དེ་ཟེར་ག་རེ་ཞུ་བ་ཅིག་བཞུགས་ས་སྤྲོ་བ་འདྲ་པོ་ཅིག་ང་ཚོ་བཟོ་ཐུབ་ཡག་གི་འབད་རྩོལ་འདྲ་པོ་ཅིག་ང་ཚོ་ཚང་མས་ཀྱི་ཞུ་གི་ཡིན། ཨ་ནི་སྨོན་ལམ་ང་ཚོ་འགན་འཛིན་ཀརྨ་ཆོས་གྲགས་ཡིན་ན་དཔེ་གྲ་སྒྲིག་ཨང་གསར་སྔོན་མ་ནས་དཔེ་ཁང་པ་རྒྱག་གི་ཡིན་གསུངས་ནས་དཔེ་ད་ངས་ཏོག་ཙམ་ལྟ་འདྲ་ཅིག་མ་སོང་ན་རྟ་ཁ་བཀག་གི་བཀག་གི་མ་བྱས་ན་ཨ་ནི་བླ་མས་ད་ཕལ་ཆེར་སྔོན་མ་ནས་ཁང་པ་མང་པོ་བརྒྱབ་ཚར་ཟིན་ཡོད། ད་ངས་བསམ་ད་ཅིག་འཆར་གཞི་བཟོས་བྱས་ང་ཚོ་རྒྱ་ཆེན་པོ་ཞིག་བརྒྱབ་ཚར་ན་ཡང་བདག་པོ་བརྒྱབ་མ་ཐུབ་ན་དཀའ་ལས་ཁག་པོ་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ཡིན་ན་ཡང་གང་ལྟར་ཡང་ང་ཚོས་ཅིག་ག་འདྲ་རེ་བཟོ་དགོས་འདུག་དེ་ང་ཚོས་གྲོས་བསྡུར་ཞིག་བྱས་བྱས་ཨ་ནི་གསང་སྔགས་སྨོན་ལམ་སྐབས་ལ་ཡང་ཕེབས་མཁན་ང་ཚོ་ཚང་མ་ལོག་ལ་ཡང་བཞུགས་ས་ག་ལ་གང་འཚམ་སྤྲོ་པོ་འདྲ་ཅིག་བྱུང་བ་ཡིན་ན། སྲུང་སྐྱོབ་ཆེ་རུ་བྱུང་བ་ཡིན་ན། བསམ་བསམ་རུ་ཅིག་ང་ཚོ་ཚང་མས་དེ་རེ་བ་རུ་དེ་འདྲ་ཅིག་ཡོད། ཨ་ནི་དེ་ཡང་རྣམ་པ་ལྷན་རྒྱས་ཚོར་ཏོག་ཙམ་ཞུས་ན་ཁྱུག་ཙམ་ཞུས་ན་བསམ་དྲན་སོང་། ལགས་སོ། ད་དེ་མ་གཏོགས་དམིགས་བསལ་ངས་ཞུ་ཡག་གང་མི་འདུག་ཨ་ནི་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡག་དང་ཨ་ནི་ཅིག་རང་ག་རེ་ཞུ་ད། རང་བཞིན་གྱི་ད་བའི་དགེ་རྩ་ག་རེ་ཞུ་ད་ཅིག་གཙོ་བོ་ད་ཅིག་ག་རེ་ཞུ་ཐེག་པ་ཆེན་པོ་ལ་ཡང་བསྔོ་བ་བྱེད་ཡ་དེ་གལ་ཆེན་པོ་རེད་དོ། སོ་སོའི་གི་དགེ་བ་ཆུང་ཆུང་ཅིག་མ་གཏོགས་མ་བསགས་པ་ཡིན་ན་ཡང་དེ་དམིགས་ཡུལ་རྒྱ་ཆེན་པོ་ལ་བསྔོ་བ་བྱས་པ་ཡིན་ན་ཨ་ནི་རང་བཞིན་གྱི་ཁོ་ག་རེ་ཞུ་ད་ཁོ་དགེ་བ་རྒྱ་ཆེན་པོ་ཆགས་འགྲོ་ཡ་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེར་གཅིག་པ་རེད་དོ་ག་རེ། པེ་ཤག་ཏོག་ཙམ་མ་གཏོགས་མེད་པ་ཡིན་ན་ཨིན་ཝེ་སི་ཡག་པོ་བྱས་ཤེས་པ་ཡིན་ན་ཨ་ནི་ཁོ་ཡང་མ་འོངས་པ་ལ་ཡང་ཕན་འགྲོ་ཡག་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་བསྔོ་བ་གནང་དགོས་ཡག་དེ་བསྔོ་བ་དང་སྨོན་ལམ་གྱི་དཔེ་རྩིས་ཟིན་པ་བྱས་བྱས་ཨ་ནི་བསྔོ་བ་སྨོན་ལམ་གནང་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་འདུག་ད་དེ་མ་གཏོགས་ཅིག་དམིགས་བསལ་ཞུ་ཡག་གང་ཡང་མི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡག་ཡིན།